22པ་དེ་ཉིད་བརྗོད་པའི་དཔེ་རེད། དེ་ཉིད་བརྗོད་པ་ཟེར་དེ་ཉིད་ཟེར་མཁན་ཆི་རེད་ཟེར་ན་དྲང་མོ་ཡིན་ནི་གནས་ལུགས་ཀྱི་རྩ་བ་ཡི་བརྗོད་ནོ་དེ་ཡང་དེ་ཉིད་ཟེར་ནི་རེད་མོ། དེ་ཁོ་ན་ཉིད་ཟེར་ནོ་དེ་ཀྱང་སྟོང་ཉིད་སོགས་འདྲ་འདྲ་ཙམ་མོ་ཟིག་གཏིང་ཟབ་མོ་ཟིག་བ་གི་འཇོག་དགོས་ནི་མ་རེད། གལ་ཏེ་དེ་ཉིད་ཟེར་ནོ་དེ་གནས་ལུགས་དེ་དྲང་མོ་ཡིན་ནི་བཤད་ནོ། ཡང་འདི་འདི་ཡིན་ས་ནི་འདི་རེད་མོ། འདི་རྒྱུ་མཚན་འདི་དང་ལྡན་པས་ནི་འདི་འདི་རེད་མོ་ཟེར་ནོ། དེ་གི་དེ་ཉིད་དེ་དྲང་མོ་བཤད་ནོ་དེ་མོ་དེ་ཡང་དེ་ཉིད་བརྗོད་པའི་དཔེ་ཟེར། ཡ་དེ་དཔེར་བརྗོད་ལ། འདི་ནི་དཔའ་མཛངས་བཅིངས་འགྲོལ་དམག་དཔུང་སྟེ། ཆར་སྤྲིན་ནག་པོའི་རྦ་རླབས་འཕྱུར་བ་མིན། ཚ་ཚ་ཁྲོ་འདུ་མཚོན་ཆའི་སྒྱོགས་མདེལ་དེ། ར་མར་གློག་ཞགས་ས་ལ་སྐྱེལ་བ་མིན། དཔེ་འཇོག་རེས་ཐག་སོ། དཔེ་ཅན་བཅིངས་འགྲོལ་དམག་རེད། དཔེ་གི་སོང་ན་ད་གི་ཆར་སྤྲིན་ནག་པོ་གི་རྦ་རླབས་ནམ་མཁའ་ན་འཕྱུར་ཡོང་གོ་ནོ་དེ་དཔེ་བཞག་ནི་རེད། ཡ་དེ་འཇོག་དཔེ་དཔེ་ཅན་ཆེ་བར་བཞག་ནི་རེད། བཤད་དུས་ཐག་སོ་ཆི་རེད་ཟེར་ན་ཁོ་གཉིས་ཀྱི་རི་མོ་འདི་ཆི་རེད་ཟེར་ན། བཅིངས་འགྲོལ་དམག་ཡིན་ན་མ་གཏོགས་པའི་ཡིན་འདི་ནམ་མཁའ་ཡི་སྤྲིན་ནག་པོ་གི་རྦ་རླབས་འཕྱུར་ཡོང་ནི་གང་ན་ཡིན་གྱི་རེད། ད་དེ་ཉིད་དྲང་མོ་བཤད་སྟངས་ངོ་མ་བཤད་སྟངས་ཡིན་རྒྱུ། བསམ་པའི་ངོ་ན་དེ་ཉིད་དཔེ་དཔེ་ཅན་ཡོད་དགོས་ནི་ཡིན། དེའི་ཚིག་གི་འཕྲོ་མོ། ཚ་ཚ་ཁྲོ་འདུ་མཚོན་ཆའི་སྒྱོགས་མདེལ་དེ། ར་མར་གློག་ཞགས་ས་ལ་སྐྱེལ་བ་མིན། ཡ་ཚ་ཚ་ཉིད་ཚ་ཚ་ཁྲོ་གོ་ནོ་གི་ཡིན་རྒྱུ། བཅིངས་འགྲོལ་དམག་གི་མཚོན་ཆ་གི་སྒྱོགས་མདེལ་འཕེན་གོ་ནོ་གི་བཟོ་ལྟ་རེད་མ་གཏོགས་པའི། བར་སྣང་གི་ད་གི་སྤྲིན་ནག་པོ་ནང་ནས་ད་འབྲུག་ཅིག་ཐོག་འཕེན་གོ་ནོ་གློག་འཁྱུག་གོ་ནོ་དེ་གང་ང་ཅིག་ཡིན་གྱི་ཡིན་ནི་མ་རེད་ཟེར་ཡང་དེ་ཉིད་བརྗོད་པ་དེ་གནས་ལུགས་དྲང་བོ་བཤད་ནས། ད་འདིའི་ངོ་ནི་དེ་གཉིས་ཀ་དཔེ་དཔེ་ཅན་ན་རྒྱུ་མཚན་བཞག་ནས། ད་ཞིབ་ཚུགས་སོང་ན་དེ་མོ་གི་སྟེང་གི་དེ་ཉིད་བརྗོད་པ་རེད། ད་དེ་འདྲ་ན་ཞེས་པ་ནི་དབྱར་དུས་ཀྱི་ངམ་ནག་པོའི་ཆར་སྤྲིན་དང་བཅིངས་འགྲོལ་དམག་དེ་གཉིས་ཀ་དཔེ་དཔེ་ཅན་གཅིག་ལ་ཡོད་དགོས། དེ་ནས་གློག་ཚ་དྲག་ཏུ་འཁྱུག་པ་དང་མཚོན་སྒྱོགས་འཕེན་པ་རྣམས་རེད། དེ་གཉིས་ཀ་ཡང་དཔེ་དཔེ་ཅན་ལ་ཡོད་དགོས། ཤིན་ཏུ་འཇིགས་རྔམ་ཆེ་བ་ལ་སོགས་པའི་མཚུངས་ཆེ་བས། ད་འཇིགས་རྔམ་ཆེ་ནོ་ཆ་ནས་གཉིས་ཀ་ཨ་ན་མ་ན་རེད་ཟེར་ན། ད་དབྱར་དུས་ཀྱི་ད་ཆར་ཁ་དྲག་པོ་ཡོང་གོ་ནོ་གི་ཆར་སྤྲིན་ནག་པོ་ར་བཅིངས་འགྲོལ་དམག་གཉིས་ཀ་ཨ་ན་མ་ན། དེ་བཞིན་དུ་གི་མཚོན་ཆའི་སྒྱོགས་མདེལ་འཕེན་གོ་ནོ་ར་གློག་ཚ་དྲག་ཏུ་འཁྱུག་གི་ཐོག་འཕེན་གོ་ནོ་ཨ་ན་མ་ན་རེད་ཟེར་ནས། མཚུངས་ཆོས་ཐ་དད་དུ་གྱུར་པ། ཐ་དད་དུ་མེད་པ་ལྟར་གྱུར་འདུག་ནའང་། ཅིག་ཅིག་གི་ཁེ་ཁེ་མེད་ནས་སྐྱ་འགལ་མི་ཐུབ་ནས་དེ་མོ་གི་བཟོ་ལྟ་རེད་ད་ར། ཞིབ་ཏུ་བརྟགས་ཤིང་དཔྱད་པའི་མཐར་ཟེར། ད་བསམ་བློ་ཞིབ་མོ་ཡིས་དང་གཉིས་ཀྱི་ལྟ་ཡང་ཡི་དེ་ད་སོ་ད་ཆི་རེད་ཟེར་ན། དེ་དག་མ་འཁྲུལ་བར་སོ་སོར་ངོས་ཟིན་ནས། ཡ་ད་འདི་རེད་འདི་འདི་རེད་ཟེར་ད་ངོས་བཟུང་ནས་དེ་དང་གི་ད་སོ་ད་དེ་ཉིད་བརྗོད་དང་། རྟུལ་ཕོད་དང་ལྡན་པ་འདི་ནི། རྟུལ་ཕོད་ནི་དཔའ་བོ་གི་ཉམས་ཀྱི་མྱིང་། འདི་དག་ནི་མི་དམངས་བཅིངས་འགྲོལ་དམག་ཡིན་གྱི་ཆར་སྤྲིན་ལྡང་བ་མ་ཡིན། དམར་འཚུབ་འཚུབ་བྱེད་པ་འདི་དག་ནི་དགྲ་ལ་མཚོན་ཆའི་སྒྱོགས་མདེལ་འཕེན་པ་ཡིན་གྱི་གནམ་ལྕགས་སློང་བ་མ་ཡིན་ནོ། དེའི་སྒོ་ནས་ད་གནས་ལུགས་དྲང་མོ་ཡིན་ན་ངོས་བཟུང་དང་། ཞེས་ཡིན་ལུགས་ལྟར་བདེན་པར་བརྗོད་པས་ན་རེད། འོ་ད་དེ་ཉིད་ཀྱི་དོན་འདི་རེད། ཡིན་ལུགས་ལྟར་བདེན་པར་བརྗོད་པ་ནི་དྲང་བོ་བཤད་པའི་དོན་རེད། དེ་ཉིད་བརྗོད་པའི་དཔེའོ་རེད། ད་དེ་ཉིད་བརྗོད་པ་གི་མཚན་ཉིད་ད་དེའི་དཔེར་བརྗོད་དུ་མོ་བཏང་ནས་ཤེས་དགོས་ཤིག་ཟེར། དེ་ནས་23པ་ཐུན་མོང་མིན་པའི་དཔེ་རེད། ཐུན་མོང་མིན་པ་དེ་རེད་ད་སོ། ཐུན་མོང་བ་དེ་རེད་ད་ཁྱོད་ག་ན་ར་འདྲ་གི་འདི་ར་འདྲ་གི་ཟེར་ནས་ཀྱི་དཔེ་ལེན་ས་མང་ཡོད་ཀྱི། ཐུན་མོང་མིན་པ་དེ་རེད་ད་སོ་ད་དཔེ་ལེན་རྒྱུ་མེད་སོང་ཡིན། ད་ཁྱོད་ཁྱོད་རང་ཕྱིར་ར་ཅིག་འཇོག་ན་མིན་ད་ཁོ་གི་དཔེ་ལེན་འཇོག་རྒྱུ་མེད་གི་ཟེར་ནོ། དེ་མོ་གི་ཆ་ནས་ད་ཐུན་མོང་མིན་པ་ཟེར་ད་གཞན་དང་། གཞན་དང་བ་གི་ཅིག་འདྲ་ས་མེད་ནི། དེ་མོ་ལས་དང་ཡོད་ན་ད་ཁྱོད་ཁྱོད་རང་གི་དཔེ་འཇོག་ན་མི་ནི་བ་གི་འཇིག་རྟེན་ཁམས་ན་ཁྱོད་བ་གི་འོས་ནི་དཔེ་ཡོད་ན་མི་རྙེད་དེ་ཟེར་ནོ། དེ་མོ་ཆ་ནས་ད་ཐུན་མོང་མིན་པ་ཟེར། ཡང་དེའི་དཔེར་བརྗོད་ལ། མཛེས་པའི་ཕུལ་གྱུར་དྲི་མེད་ཟླ་དཀྱིལ། བན་གཞོན་དག་གིས་ཆར་ཡང་སྒྲོན་མིན་ན། ད་ནི་སྙིང་སྟོབས་ཁྱོད་ཀྱི་ལང་ཚོའི་དཔལ། རང་ཉིད་ལས་གཞན་སུས་ཀྱང་འགྲན་མི་དོ་ཟེར་ནོ་དཔེར་བརྗོད་དུ་བཞག་ནོ། ད་ལྟ་འཇིག་རྟེན་ཁམས་ནས་མཛེས་པའི་ཕུལ་དུ་བྱུང་བ་ལ་གཅིག་ན་ད་གི་ཉ་གང་བའི་ཟླ་དཀྱིལ། ཟླ་བའི་དཀྱིལ་འཁོར་དུ་དཔེ་འཇོག་ནི་རེད། གཉིས་ན་ད་གི་མཐོ་སྒང་ལས་སྐྱེས་པའི་པདྨ་དཀར་པོ་གི་མེ་ཏོག་དེ་དཔེ་འཇོག་ནི་རེད། ཡ་ད་དེ་གཉིས་པོ་ཁྱེར་ཡོང་ཁྱོད་དཔེ་གི་ད་མི་རན་གི་མོ། ད་ཆར་ཡང་སྒྲོན་མིན་ན་རེད། ཆར་ཡང་རུང་དེ་ཡོད་ཆ་ཤས་ཙམ་ཡང་ནོ་གི་དོན་ཡིན་ནི། ཆ་ཤས་ཙམ་ཡང་ཁྱོད་ལ་གི་འགྲན་དུ་མེད་སོང་ན། སྒྲོན་སྒྲོན་ཞེས་པ་འགྲན་པའི་དོན་དང་། ཆ་ཤས་ཙམ་ཡང་ཁྱོད་གི་འགྲན་མ་ཐུབ་རིགས་ཐག་སོ། ད་ཆི་རེད་ཟེར་ན་ད་སྙིང་སྟོབས་ཁྱོད་ཀྱི་ལང་ཚོ་དེ་དེ་གཉིས་ཀ་ལས་རྣམ་པར་རྒྱལ་སོང་ནི། ད་དེ་དཔེ་ཚུར་འཇོག་རྒྱུ་ཟེར་ན་རང་ཉིད་ལས་གཞན་སུས་ཀྱང་འགྲན་མི་དོ། ད་ཁྱོད་རང་གི་དཔེ་ཁྱོད་རང་ག་འཇོག་ན་མིན་ནི། ད་གཞན་གྱིས་ད་ཁྱོད་གི་དོ་འདྲ་ཡོང་ནི་ཟེར་ད་མེད་གི་ཟེར་ནི། དེ་མོ་གོ་གི་ཐུན་མོང་མ་ཡིན་པའི་རྒྱན་ངོས་ཟིན་གོ། ཞེས་པ་ནི་འཇིག་རྟེན་འདིར་མཛེས་པའི་དཔེ་ཕུལ་དུ་སོན་པ་ནི། ཡང་མཛེས་པའི་དཔེ་ཟིག་ཀྱང་ལྕགས་ཀྱི་གི་དེའི་ཡན་ན་མེད་ནི་འཇོག་རྒྱུ་ཡིན་ཟེར་ཅིག་ཉ་གང་གི་ཟླ་བ་རེད། གཅིག་ད་གསར་སྐྱེས་པ་གཉིས་གཞོན་པ་གཉིས་རེད། དེ་གཉིས་པོ་རེད་ད་ར། མཛའ་གྲོགས་ཁྱོད་ཀྱི་ལང་ཚོ་ད་དེ་གཉིས་ལས་ཀྱང་རབ་ཏུ་འགོང་བས་ན། ཡ་ཁྱོད་ལང་ཚོ་ད་ད་གི་ཟླ་བ་ལས་ཀྱང་འགོང་བ་རེད། བུད་མེད་གཞོན་པ་ལས་ཀྱང་འགོང་བ་རེད། འགོང་དེ་ཕལ་ཆེར་ལ་ཟླ་སོང་ནོ་ཡང་སྐད་ཆ་ཡིན་ན་ཟེར། འགོང་སོང་ནོ་ཙང་། ད་ནི་དཔེ་གཞན་པ་ཞིག་ང་ལ་འགོད་རྒྱུས་ཕོངས་པས་ཟེར། ད་ཁྱོད་རང་ནི་དཔེ་ཟིག་ད་ང་འགོད་རྒྱུ་ཡོད་གི་མེད་གི་ཕོངས་སོང་། ཕོངས་ཟེར་ན་དབུལ་ཕོངས་གི་དབུལ་ད་རེད། མེད་གི་ཙམ་རེད། ཡ་མེད་སོང་བ་ཅན་གི་ད་ཁྱོད་ཁྱོད་རང་གི་དཔེ་ཨེ་སོང་ཟེར། ད་ཁྱོད་དཔེ་ལ་ཁྱོད་རང་ག་འཇོག་ན་མེད་ད་འཇོག་རྒྱུ་མེད་གི་ཟེར། ཞེས་མཛེས་ཆོས་ཐུན་མོང་བ་ཞིག་མ་རྙེད་པར། ད་ཁྱོད་རང་ནི་དེ་མོ་མཛེས་ཆོས་ཐུན་མོང་བ་ཅན་ཟིག་ད་མ་རྙེད་ན། མ་རྙེད་བཏང་ན་ད། རང་ཉིད་རང་གི་དཔེར་བཀོད་པས་ན་འདི་ལ་རྗེས་འགྲོ་མེད་པའི་རྒྱན་ནམ་ཐུན་མོང་མིན་པའི་དཔེ་ཞེས་བྱའོ། ཡང་སྙན་ངག་གཞུང་གཞན་དུ་ན་འདི་ཐུན་མོང་མིན་པའི་དཔེ་ཟེར་རྒྱུ་ཁ་མ་རྗེས་འགྲོ་མེད་པའི་རྒྱན་རེད། ད་ཧ་ཅང་གི་གོ་རྒྱུ་ཧུང་གོ་གོ་མོ། ཐུན་མོང་མིན་པའི་དཔེ་ཅིག་གི་རྗེས་འགྲོ་མེད་པའི་རྒྱན་གྱི་དོན་ཅི་རེད་ཟེར་ན། ད་ཁྱོད་རྫ་ཁྱོད་ནི་བ་གི་དཔེ་ཟིག་ད་མི་རྙེད་གི་ཟེར་ནོ་དེ་ཅུང་གི་རྗེས་འགྲོ་མེད་པའི་རྒྱན་ཟེར་ན། རྗེས་འགྲོ་མེད་པའི་རྒྱན། ཐུན་མོང་མིན་པའི་དཔེ་ཞེས་བྱའོ། དེ་ཉིད་སོང་ཚར་བ་དག་གི་མཉམ་ཉིད་ཀྱི་དཔེ་དེ་འོ་ཐོག་ནས་ཞུ་ཅི་ཁ་སོང་ཡོད་ཚའོ། མཉམ་ཉིད་ཀྱི་དཔེ་དེ་ཡིན་རྒྱུ་15་དེ་ཉིད་སོང་ཚར་ནི། ཉིན་འདི་ནས་དཔེ་ཞིག་འཇོག་རིས་ཐ་ཚོ་ཤིང་སྡོང་སྐམ་པོ་ཟིག་ར་རྒན་པོ་རྒས་ཤིང་འཁོགས་པ་དེ་གཉིས་བརྒྱད་རེད། དེའི་ནང་ནས་ད་གི་རྐང་བ་གསུམ་པ་ཁ་ཚོན་མི་སྡུག་གཉེར་མའི་ཡོངས་ཁེབས་ཤིང་ཟེར་ནོ། ཤིང་ཟེར་ནོ་གཅིག་ཚིག་ཕྲད་གི་ལོག་གོ་ནོ་ར། གཅིག་མ་ར་རྒྱ་རེ་ཤིང་རིགས་མཐུན་གཞན་གྱི་གྲལ་ནས་ཤོག་གི་གོ་ནོ་གཉིས་ཚིག་གིས་བཞག་ནོ། འོ་མཁས་པ་གི་དཔེར་བརྗོད་རེད། མཉམ་ཉིད་ཀྱི་དཔེར་བརྗོད་ལ་སོགས་རྣམ་འདྲེན་ལེགས་སོ་དབང་ཕྱུག་འབུལ་བའི་ཞབས། མ་དྲོས་གདེངས་ཅན་བདག་པོའི་ངོ་མཚར་བཞིན། ཕུན་ཚོགས་ཀུན་གྱི་བྱེད་པོ་དེ་དབང་ཆེ། གཞི་མཆོག་རྣམ་བཞི་འབེབས་ལ་མཁས་པའི་ཚོགས། འདི་ཁྲིད་རྒྱུ་ན་ད་གི་འདི་བོད་མཁས་པ་གི་དཔེར་བརྗོད་འདི་ཁྲིད་རྒྱུ་ན་རང་བྱུང་གི་འདི་ད་ཅིག་ཅིག་གི་དཔེར་བརྗོད་བཟང་དེ་དམ་པ་གོང་མ་རེ་གསུངས་ནི་ཡིན། ཡང་འདི་ངོ་ནས་ངས་ངོ་ཟིག་སྦྱོར་ར་དང་ཅིག་ལྟོས་ར། རྣམ་འདྲེན་ངག་གི་དབང་ཕྱུག་འབུལ་བའི་ཞབས་ཟེར་ནོ་གི་ཚིག་འགྲེལ་ཆི་རེད་ཟེར་ན། དེ་ད་ཚོ་འབྲུག་པ་ཚང་གི་མཁས་པ་ཟིག་ར། འབྲུག་པ་ཐང་གི་བློ་རྒྱུས་ཟིག་འདུག་ན། དེ་བཤད་གོ་ན་འབྲུག་པ་ཐང་གི་བློ་རྒྱུས། འབུལ་ཟླ་ནི་བོད་སྐད་ལ་ཚུར་ར་བསྒྱུར་ན་ཐང་རྒྱུས་ཟིག་ར། དེ་ན་ཐང་རྒྱུས་བློ་རྒྱུས་མེད་ཀི་ར་ད། དེ་བཤད་ཀྱི་རེད། དཔེ་གང་ལས་བསྒྱུར་ཟེར་ན་མ་དྲོས་གདེངས་ཅན་བདག་པོའི་ངོ་མཚར་བཞིན། མཚོ་མ་དྲོས་པ་གི་ནང་ན་ཀླུ་མ་དྲོས་པ་གནས་ཡ་དེ་ཟེར་ནི་དེ་དཔེ་བླངས་ནི། མཚོ་མ་དྲོས་པ་མ་ཕམ་གཡུ་མཚོ། མ་ཕམ་གཡུ་མཚོ་ནང་གི་བདག་པོ་ཀླུའི་རྒྱལ་པོ་མ་དྲོས་པ་ནང་དེ་ནི་དེ་ཡ་དཔེ་སྦྱོར་གྱི། ཕུན་ཚོགས་ཀུན་གྱི་བྱེད་པོ་དེ་དབང་ཆེ། གཞི་མཆོག་རྣམ་བཞི་འབེབས་ལ་མཁས་པའི་ཚོགས་ཟེར་ནོ། འདི་ན་དེ་དབང་ཆེ་ནོ་ད་མཚམས་འདི་ནས་ད་ཤེས་དགོས་ན། དེ་དབང་ཆེ་མཉམ་ཉིད་ཀྱི་དོན་ཆི་རེད། མཉམ་ཉིད་ཟེར་ན། ད་སྙན་ངག་མེ་ལོང་དུ་ཞིག་ལྟ་གི་ཡོད་བཞིན་གྱི་ས་ལ་ཀ་ན་ན་རིང་འགྲོ་ནོ་དེ་ཡར་བརྗོད་མར་བརྗོད་གི་ངག་གི་སྟེང་ན་དེ་ཡོད་ན་ར་མོ། ད་བོད་ཡིག་གི་འདིའི་སྟེང་ནོ་ད་དེ་དབང་ཆེ་ནོ་དོན་ཆི་རེད་ཟེར་ན། འབྲུག་པ་ཐང་རྒྱུས་བློ་རྒྱུས་བཤད་ཀྱི་ན་ཁོ་ད་གི་དབང་བསྐུར་གི་བླ་མ་གཞན་ན་དབང་བསྐུར་ན། དབང་བཞི་ཟེར་བཤད་ཀྱི་ཡོད་ནི་རེད། དབང་དབང་གསང་དབང་ཤེར་དབང་ཚིག་དབང་ཟེར་ནས་དེ་མོ་དབང་བཞི་བསྐུར་གྱི་ཡོད་ནི་རེད། དེ་བསྐུར་མཁན་གྱི་བླ་མ་ཡིན་ནོ་སྐྱོན་གྱི་ཕྱོགས་དེ་ནས་བཤད་ནི་རེད། དབང་ཆེ་གཞི་མཆོག་རྣམ་བཞི་འབེབས་ལ་དབང་ཡིན་ཚོད་འབྲུག་པ་ཐང་རྒྱུས་བློ་རྒྱུས་ཀྱི་དབང་རྣམ་པ་བཞི་བོ་དེ་ད་སྐལ་བཟང་གི་གདུལ་བྱ་ལ་གི་འབེབས་མཁན་ཟིག་རེད་ཟེར་ནས། ད་དབང་གི་ཆུ་བོ་རྣམ་པ་བཞི་དེ་ཟིག་ཡོད་མོ། དེ་དང་རིགས་སུ་དོན་གྱི་ཐོག་ནས་དེ་ཤེས་གི། ཡ་དཔེ་གྱི་སྟེང་ནས་མཚོ་མ་དྲོས་པ་བཤད་ཀྱི་ཡིན། མཚོ་མ་དྲོས་པ་ནང་ནས་ཆུ་བོ་རྣམ་པ་བཞི་བཞུར་གི་ཡོད་ཟེར་ན་ར། ཆུ་བོ་གངྒཱ། ཆུ་བོ་སིནྡྷུ། ཆུ་བོ་བག་ཆུ། ཆུ་བོ་སི་ཏཱ་ཟེར་ནོ་འདི་ཆུ་བོ་བཞུར་གི་ཡོད་ཟེར་ན་ར། ཡ་དེ་ནང་གི་ཆུ་བོ་བག་ཆུ་ཟེར་ནོ་འདི་ད་ཡར་ཀླུང་གཙང་པོ་རེད། ཡར་ཀླུང་གཙང་པོ་དེ་ཆུ་བོ་བག་ཆུ་ཟེར་ན་ར། ཡ་དེ་དང་ར་མཚོ་མ་དྲོས་པ་ནང་ནས་ད་གི་ཆུ་རྣམ་པ་བཞི་ཕྱོགས་བཞི་བཞུར་གོ་ནོ་དེ་སྦྱར་བཏང་ནས། དེ་ན་དབང་ལུང་དེ་ཆི་གི་སྦྱོར་གྱི་ཟེར་ན། མཚོ་མ་དྲོས་པ་ནང་གི་ཀླུ་མ་དྲོས་པ་ལ་དབང་བའི་ཁོའི་མངའ་དབང་གིས་གྱུར་པའི་ཆུ་གི་རྒྱུན་རྣམ་པ་བཞི་ཡོད་ནོ་དེ་འབེབས་མཁན་གྱི་ཀླུའི་རྒྱལ་པོ་གི་ད་མ་ར་ཧབ་ནི་རེད་ཟེར། དེ་ན་ཁྱེད་ལོ་ངོ་ཤ་རྒྱུས་ཡོད་གི། དེ་དབང་ཆེ་ནོ་དེ་ནང་ན་དོན་ཚན་གཉིས་ཡར་བརྗོད་མར་བརྗོད་རེད། གཅིག་དབང་། དབང་དབང་གསང་དབང་། ཤེར་དབང་། ཚིག་དབང་ཟེར་ནོ་དབང་བཞི་བོ་དེ་དེ་ལ་སྦྱོར་དགོས། དེ་དབང་ཟེར་ནོ་དེ་སྦྱོར་དགོས། གཅིག་མཚོ་མ་དྲོས་པ་ཁོ་ལ་དབང་བའི་ཆུ་རྒྱུན་མཆོག་རྣམ་པ་བཞི་མར་བཞུར་རྒྱུ་གི་དབང་དེ་ཀླུ་མ་དྲོས་པ་ལ་ཡོད་གི། དེ་ལ་སྦྱོར་དགོས། དེ་ལ་དབང་ཟེར་ནོ་དེ་དེ་མོ་གི་ཡར་བརྗོད་མར་བརྗོད་གི་ཁྱད་པར་འདི་ད་ཤོར་ད་ག། དེ་ལ་ད། ད་གི་སློབ་དཔོན་ཟླ་བྲལ་ས་ལ་ཀ་ན་ན་ལོ་ཟེར་ནས་འུ་ཆོས་ལེགས་སྦྱར་གི་སྐད་ཕྲ་ཞིང་ཞིབ་པ་མི་ཤེས་གི་ར། ད་བོད་སྐད་སྟེང་གི་བྲིས་སོང་ན་ངོ་མ་ཅན་གྱི་ག་ན་ད་དེ་མཁས་པའི་ཡོན་ཏན་ད་ཡོང་གདའ་བ་ནི་རེད། དཔེ་བཟང་ཆེ་ཟེར་ནོ་ག་ན་ད་ཡོང་གདའ་བ། དེ་བཞིན་དུ་ཁྱེད་ཉིད་ཞྭ་དམར་རིན་པོ་ཆེ་གི་ད་གི་ལེགས་བཤད་བདུད་རྩིའི་ཆུ་ནང་ནས་གཞོན་ལུས་ཅན་ཟེར་ནས་ཚིག་བཞག་ད་དེ་དཔེ་ཆ་ངས་བྲིས་མེད་ས་ར་ཞིག་དཔེ་ཆ་ལ་རང་ཆོས་བལྟས་ན་ཤེས་གི། གཞོན་ལུས་ཅན་ཟེར་ནོ་དེ་ཡང་དེའི་ཚིག་ཡིན་ནི། ཧ་ལམ་འདི་དང་མཚུངས་པ་རེད། གཞོན་ལུས་ཅན་ཟེར་ན་གཞོན་ནུའི་ལུས་ཅན་ཟེར་ཡ་ར་སྦྱོར་གྱི་ཚིག་སྦྱར་བཏང་ཆོག་ཡང་ཞིག་ལ་གཞོན་ཟེར་དང་ལུས་ཅན་གཞན་ལ་ཟེར་རྐང་བ་བཞི་བ་གི་མགོ་དེ་དང་འདྲ་སོང་། ལུས་ཅན་གཞན་ལ་ཟེར་ན་སོང་སྐྱེ་བོ་གཞན་ལ་ཟེར་ནོ་དོན་ཡིན། དེ་མོ་གི་ཁྱབ་འགྲོ། འདི་མོ་སྟེང་གི་ད་མཉམ་ཉིད་ཀྱི་དཔེ་དེ་འཇོག་རྒྱུ། 24་བ་བྱུང་མིན་གྱི་དཔེ། དཔེ་དང་དཔེ་ཅན་སོགས་ཀྱི་ཐ་ཚོ། བྱུང་མིན་གྱི་དཔེ་དེ་དོན་ཆི་རེད་ཟེར་ན། སྔོན་ཆད་འཇིག་རྟེན་ཁམས་ན་དེ་མོ་ཟིག་བྱུང་མ་མྱོང་ནི་ཟིག་གི་དཔེ་ཟིག་བླངས་ཁྱེར་ཡོང་ནས་ད་དཔེ་ཅན་ན་སྦྱོར་རྒྱུ། དེ་ལྟ་བུ་ད་བྱུང་མིན་གྱི་དཔེ་རེད། བྱུང་ཟེར་དེ་འདས་ཚིག་རེད་ལ། བྱུང་མ་མྱོང་ནོ་ཟིག་བྱུང་མ་མྱོང་ཟིག་གི་དཔེ་གིས་ད་དཔེ་ཅན་ཆི་མཚོན་གྱི་ཟེར་ན། དཔེར་བརྗོད་ལ་ལྟོས་ར། གླིང་བཞི་ཁམས་ཀྱི་རིན་ཆེན་གཏེར་ཁ་ཀུན། བསམ་བཞིན་གཅིག་ཏུ་སྤུངས་པའི་ཚད་དུ་མི་ཤོང་། དེ་མ་བདག་ཅག་མེས་པོའི་རྒྱལ་ཁབ་ཀྱི། ཕུན་ཚོགས་འདོད་དགུ་འཇོ་བའི་འབྱུང་གནས་ལགས་ཟེར། དཔེར་བརྗོད་དེ་རེད། དེའི་ནང་གི་བྱུང་མིན་གྱི་དོན་ཆི་རེད་ཟེར་ན། ད་ལྟ་གླིང་བདུན་གྱི། སའི་གོ་ལ་སྟེང་ན་གླིང་ཆེན་པོ་བདུན་ཡོད་ནོ་གི། དེ་ལ་ད་གི་རིན་ཆེན་གྱི་གཏེར་ཁ་ཆི་མོ་མེད་གི་ནས་དེ་ཁ་བྱང་ཟིག་ཡོད་ནོ་མ་རེད། དེ་བསམ་བཞིན་དུ་ཟེར་དེ་གཅིག་གི། བསམ་པའི་ངོ་བ་ཤར་ནོ་ལྟར་དུ་གཅིག་ཏུ་སྤུངས་ནོ་ཟིག་བྱུང་མ་མྱོང་ཟིག་མོ་རེད། བྱུང་མ་མྱོང་ཟིག་མོ། ཨོ་ཡ་ཁོ་གཞི་རྩ་དེ་ན་ཡོད་ནི་རེད། བྱུང་མ་མྱོང་ཟིག་གི་དཔེ་ཟིག་ཁྱེར་ཡོང་ནས་ད་གང་དཔེ་ཅན་གང་སྦྱོར་རྒྱུ་ཟེར་ན། ད་རང་རེའི་མིའི་རྒྱལ་ཁབ་ཀྱི་ཚད་ལྡན་གཞུང་ཟེར་ནས་ད་ཚད་ལྡན་གཞུང་དེ་སྦྱོར་རྒྱུ། ཡ་དེ་སྦྱར་བཏང་ཡིན་ད་ཨེ་མ་བདག་ཅག་མེས་པོའི་རྒྱལ་ཁབ་ཀྱི། ད་ཡ་མཚན་པའི་ངོ་མཚར་བའི་ཚིག་ཡིན་ས་ན་ཨེ་མ་ཟེར་ནོ་དེ་ཨེ་མ་སྐབས་འདི་ནི་ངོ་མཚར་བའི་ཚིག་རེད། ད་ཡ་མཚན་ཟེར་ནོ་གོ་དེ་ཁ་མ་རེད། ཡ་བདག་ཅག་མིའི་རྒྱལ་གྱི་ཕུན་ཚོགས་འདོད་དགུ་འབྱུང་གནས་ལགས། ད་ཚད་ལྡན་གཞུང་དུ་གཏེར་ཁ་ཧ་ཅང་མོ་ཚ་དེ་མོ་ཟིག་ནོ་སྐྱོན་གི། ད་ཕུན་སུམ་ཚོགས་པའི་འདོད་དགུ་འཇོ་བ་ནི་ད་དོན་མང་ལ་འཇུག་གི། བྱུང་བ་དང་འཕེལ་བ་དང་རྒྱས་པ་དང་། དེ་འཕྲོ་ནས་ཆར་ལྟར་བབ་པ་དང་། འོ་མ་ལྟར་བཞོ་བ་ར་དེ་མོ་གི་དོན་མང་འཇུག་ནོ་སྐྱོན་གི། དེ་གང་ལ་སྦྱར་ན་འགྲིག་གི། དེ་མོ་གི་འབྱུང་གནས་ཟིག་རེད། གང་འབྱུང་གནས་ཟིག་ཟེར་ན་ཚད་ལྡན་གཞུང་དུ། དེ་མོ་ཕུན་སུམ་ཚོགས་པའི་འདོད་དགུ་ཐམས་ཅད་ཀྱི་ཡོང་ས་གི་འབྱུང་གནས་ཟིག་རེད། ཡ་དེ་ཚིག་འདི་མི་འགྱུར་གྱི་མེད་གི། ད་དེའི་ནང་གི་བྱུང་མིན་གྱི་དཔེ་ཟེར་ནོ་ངོ་འཕྲོད་རྒྱུ། བསམ་བཞིན་གཅིག་ཏུ་སྤུངས་འདྲ་ཟེར་ནོ་དེའི་སྟེང་དུ་ན་ཡོད་གི། དེ་བོར་མ་བཏང་བ་ད་རང་གི་དཔེར་བརྗོད་འཇོག་ལས་ཐག་ཚོད་ཡིན་ན་མིན་ན་ག་མོ་གི་བཟོ་ལྟ་ཟིག་ག་མོ་གི་ཚིག་ཟིག་ད་ཡོང་དགོས། སྔོན་ཆད་འཇིག་རྟེན་ཁམས་ཀྱི་བ་གི་བྱུང་མ་མྱོང་ནི་ཟིག་གི་བཅོས་མ་མྱོང་ནི་དེ་མོ་ཟིག་གི་དཔེ་ཟིག་ཁྱེར་ཡོང་ནི་ད་སྦྱར་ན་ད་བྱུང་མིན་གྱི་དཔེ་ཟེར་ནོ་དེ་ལོག་ཅི། ཡ་དེ་ཚིག་འགྲིག་གི་སོང་ན་ཞེས་པ་ནི། རང་རེའི་མཚོ་སྔོན་ཚད་ལྡན་གཞུང་འདི་ཉིད་དུ་འཛམ་གླིང་ཆེན་པོའི་གཞིར་གང་ཇི་སྙེད་ཅིག་མཆིས་པའི་གཏེར་ཁ་ཐམས་ཅད་ཕྱོགས་གཅིག་ཏུ་སྤུངས་པ་བཞིན་དུ་ཡོད་པས་ཇི་འདྲའི་ངོ་མཚར་ཆེ་སྟེ། ཡ་མཚོ་སྔོན་གྱི་ནུབ་ཕྱོགས་མཐའ་ན་ཚད་ལྡན་གཞུང་ཟེར་ནས། ཚད་ལྡན་ཞེས་པ་ཡིན་རྒྱུ་སོག་སྐད་ཟེར་མོ། སྔོན་གྱི་དཔེ་ཆ་རྙིང་བ་ནང་དུ་ན་ཚད་ལྡན་ཟེར་ག་འདུག་བྲིས་མེད་གི། ཆེ་ལྡན་ཟེར་བྲིས་པ་ནི་མང་གི། པཎ་ཆེན་གྱི་གོང་མ་གོང་མ་གི་རྣམ་ཐར་ནང་དུ་ན་བལྟས་ན་ཆེ་ལྡན་ཟེར་ནས་དེ་བྲིས་ཡོད། ད་རིམ་གྱིས་རིམ་གྱིས་ད་ཚད་ལྡན་ཟེར་ནས་ད་ཡི་གེ་དཀའ་མོ་གི་ཐོབ་ཆ་རེ་བཞག་ད་དེ་རྩེ་ཁོག་ལོ་རྩེ་གཞུང་ཟེར་ག་རྩེ་གཞུང་ཟེར་ནོ་གཞུང་གི་ཡི་གེ་འདི་ནས། དེ་ཚོ་ཚད་ལྡན་ཟེར་ནོ་དེ་ར་བ་གི་གཞུང་ཟེར་ནོ་གཞུང་ཁོག་གི་དོན་རེད་ཟེར་ནས་སོག་གི་ཐུག་བཤད་ན་དེ་རེད་ཟེར། ཡ་དེ་དེ་ནས་ཆི་རེད་ཟེར་ན་འཛམ་གླིང་ཆེན་པོའི་གཞིར་གང་ཇི་སྙེད་ཅིག་མཆིས་པའི་གཏེར་ཁ་ཟེར། ད་དེ་ན་འཛམ་གླིང་གི་ད་གི་སའི་གོ་ལ་ཆེན་པོ་འདིའི་སྟེང་ན་གླིང་ཆེན་པོ་བདུན་བརྩི་གོ་ནོ། དེ་ན་གཏེར་ཁ་གི་རྣམ་གྲངས་ཆི་འདྲ་ཟིག་མེད་གི་ནས་ཀྱང་གསེར་དངུལ་ཟངས་ལྕགས་ལ་སོགས་པའི་མྱིང་མི་ཐོགས་ནོ་མི་དགོས་ན་ནི་མྱིང་མི་ཐོགས་ནོ། དེ་མོ་ལ་སོགས་པའི་ཆི་འདྲ་མེད་གི་ནས་དེ་དག་གཏེར་ཁ་དེ་ཐམས་ཅད་པོ་ཅི་གཅིག་ལ་གཅིག་གི་སྤུངས་ནོ་ནི་ཟིག་གང་ན་བ་གི་བྱུང་དཔེ་ནི་མ་རེད། དེ་མོ་ཟིག་གི་སྔོན་ཆད་ཅིག་གི་བྱུང་མ་མྱོང་ཟིག་ནོ་སྐྱོན་གི། དེ་དཔེ་བླངས་ཁྱེར་ཡོང་ཡོད་ད་དཔེ་ཅན་ན་སྦྱར་ན་ད་བྱུང་མིན་གྱི་དཔེ་གི་འགྱོ་ནོ་སྐྱོན་གི། ཕྱོགས་གཅིག་ཏུ་སྤུངས་པ་བཞིན་དུ་ཡོད་པས་ཇི་འདྲའི་ངོ་མཚར་ཆེ་སྟེ། ད་སྙན་ངག་པ་གི་སྒྲོ་བཏགས་བཤད་ན་དེ་རྒྱན་གི་ལོག་འགྱོ་ནི། དེ་མིན་ད་ཚད་ལྡན་གཞུང་བ་ངོ་མ་ཅིག་གི་བཤད་ཀྱི་ན་དེ་མོ་གི་དེ་ཁ་མོ་པོ་གི་ར་གང་ན་ཅིག་ཡོད་ཀྱི་ར། ད་མེད་ན་ཡོད་ཁ་ལོ་ཅི་ནས་ཡར་མགོ་བཏགས་བཤད་ན་སྙན་ངག་རྒྱན་ཐོན་ན་ཉམས་ཐོན་ན། མེས་རྒྱལ་འཛུགས་སྐྲུན་གྱི་ཕྱོགས་ལ་གང་མཁོ་ཐམས་ཅད་ཀྱི་འབྱུང་གནས་སུ་གྱུར་ཏོ་ཟེར། ད་མེས་རྒྱལ་འཛུགས་སྐྲུན་བྱེད་རྒྱུ་གི་ཕྱོགས་ལ་གི་གཏེར་ཁ་གང་ཟིག་དགོས་ན་ལག་མ་ཐོགས་པ་ཡོད་གི་ཟེར། ཕྱིས་འཇིག་རྟེན་ཁམས་ཀྱི་གཏེར་ཐམས་ཅད་ཕྱོགས་གཅིག་ཏུ་སྤུངས་པ་ཞིག་སྔར་མ་བྱུང་ན་ཡང་ཟེར། ད་གོ་རྒྱུ་འདི་དག་གོ། འཇིག་རྟེན་གྱི་ཁམས་ན་གཏེར་ཐམས་ཅད་ཕྱོགས་གཅིག་སྤུངས་དུས་གང་ན་ཡོད་གི་ར། ད་དེ་མོ་ཟིག་རྒྱུར་ཁྱེར་འོང་ད་འདིར་སྙན་ངག་མཁན་གྱི་བསམ་པའི་སྒྲོ་བཏགས་ནས་དཔེ་དོན་འགལ་བས་ན་དེ་སྐད་དུ་བརྗོད་དོ་ཟེར། ད་སྙན་ངག་མཁན་གྱིས་ཟེར་ནས་བསམ་བཞིན་དུ་ཁོའི་བློ་སྟོབས་ཀྱིས་དེ་སྒྲོ་བཏགས་མེད་ན་ར་ཡོད་ཁ་བོ་བྱས་ནས་འོ་མ་ཀ་དོན་དེ་ཤེས་བྱེད་པོ་ད་དཔེ་དུ་བླངས་ཁྱེར་འོང་། དོན་དེ་ཤེས་བྱེད་པོ་ཟེར་ན་ཚད་ལྡན་གཞུང་བ་ཡིན་བསྟོད་པ་རྒྱབ་ནོ། ད་བསྟོད་པ་རྒྱབ་ཡིག་གི་སྒྲོ་བཏགས་ཡིག་དེ་མོ་གི་དཔེ་ཁྱེར་འོང་རྒྱབ་ན་ད་ཧ་ཅང་གི་ཡང་ཉམ་ཐག་ནི་ཡིན། དེ་ཡང་བྱུང་གི་དཔེ་ཡིན་དུ་ཟེར། དེ་24་བ་སོང་། དེ་ནས་25་བ་རེད། 25་བ་ཟིལ་མིན་གྱི་དཔེ་རེད། ཡ་ཟིལ་མིན་གྱི་དཔེ་བལྟས་ན་ད་གི་བྱུང་མིན་གྱི་དཔེ་ར་ཟིལ་མིན་གྱི་དཔེ་གཉིས་ཀ་རིགས་འདྲ་ན་འདྲ་ཟིག་ཡིན་ན་འདྲ་ར། དེ་ཁྱད་པར་འདི་ཡིན་གྱི་གོ་ནི། ཟིལ་མིན་གྱི་དཔེ་ཟེར་ན་བ་གི་འཇིག་རྟེན་ཁམས་ན་དེ་མོ་ལོག་གི་ཟིལ་ནི་མ་རེད་ཟེར་ནོ། དེ་མོ་ལོག་གི་དཔེ་ཟིག་ཡོད་ནི་མ་རེད་ཟེར་ནོ། ཕྱོགས་དེ་སྦྱོར་དགོས་ནོ། ད་ཞིག་གི་གན་བྱུང་མིན་ད་འདི་གཉིས་ཁྱད་པར་ཕྲན་བུ་ཟིག་ཡིན་ན་འདྲ་ར། ད་དཔེ་བརྗོད་བཞག་གི་སོང་ན་ཇེ་ཚ་ཡོང་རྒྱུ། སྲིད་པ་མིན་པ་ཟེར་ན་བ་གི་གཏན་ནས་དེ་མོ་ལོག་གི་ཅུང་ད་གང་ནས་ཡོད་ཀྱི་ར། དེ་མོ་ལོག་གི་ཟིལ་ནི་མ་རེད་ཟེར་ནོ། ད་ཁྱད་པར་བ་ཟིག་གི་ཚིག་ཟིག་དགོས་ནི་རེད་ཚོ། ཡ། ཟིལ་མིན་གྱི་དཔེ། སྐད་ཆ་གི་ནང་སོང་ན་དེ་ཁ་མ་ཆི་འཇོག་རྒྱུ་ཡོད་གི་ཟེར་ན། དེ་ཟིལ་ནི་མ་རེད་ཟེར་ན་ཡིག་སྐད་གི་ལོག་སོང་ན་མོ། ད་ཡིན་ཡིག་སྐད་གི་སོང་ན་ཟིལ་མིན་གྱི་ཟེར་ན་ཟིལ་ནི་མ་རེད་ཟེར་བཏང་རེད། ད་གི་དོན་ཚང་སོང་ན་འདྲ། སྐད་ཆ་ནང་ནས་དོ་ཐིག་དེ་ཅིག་ཡི་གེ་དེ་ཟ་ཅིག་ཆོག་གི་མ་ཡིན་ན་མ་ཟེར་རེད། ཟིལ་མིན་གྱི་དཔེ་རེད། དེའི་དཔེར་བརྗོད་ལ། དྭངས་གསལ་འབབ་པའི་རྒྱུན་ལས་མེ་ཆར་དང་། སྔོ་ལྗང་ལེབ་སོང་ཚལ་ལས་གྲོག་རླབས་བཞིན། གུང་ཁྲན་ཏང་གི་མ་སྨད་སྲིད་ཇུས་ལས། ཕན་བདེའི་བྱ་བར་འཁྲུལ་བ་ཅང་སྲིད་དམ། དཔེར་བརྗོད་དེ། ཡ་དེའི་ནང་གི་ད། དཔེ་ཟིག་གཉིས་ཡོད་གི། ཟིལ་མིན་གྱི་དཔེ་ཟིག་གཉིས་ཡོད་གི། གཅིག་གང་རེད་ཟེར་ན། དྭངས་གསལ་འབབ་པའི་རྒྱུན་ལས། ད་དཔེ་ལེན་རྒྱུ་ན་རྨ་ཆུ་འདྲ་འགྲོ་ཡིན་རྒྱུ་ན། དྭངས་ཤིང་བསིལ་བའི་རྒྱུན་འབབ་གོ་ནོ་གན་གི་ནང་ནས་མེ་གི་ཆར་དུ་ཆུ་གི་སྤྲོ་རྒྱུ། ད་མྱེ་གི་འབར་ཚུགས་ནི་མ་རེད་ཟེར་ནོ། ད་སྲིད་པ་མིན་པ་གི་དོན་དེ་རེད། དེ་མོ་ལོག་གི་ཡོད་ནི་མ་རེད་ཟེར་ནོ། གཅིག་སྔོ་ལྗང་ནེའུ་གསིང་ཚལ་ལས་གྲོག་རླབས་བཞིན་ཟེར། གཅིག་ད་གི་སྔོ་ལྗང་གི་སྤང་ཐང་གི་ནེའུ་གསིང་གི་ནགས་གི་ཐོག་ནས། བསིལ་མོ་རེག་བྱ་བསིལ་མོ་ཡོང་ན་མ་གཏོགས་པའི་དྲོད་ཚོད་གི་ཡོང་ཚུགས་ནི་མ་རེད་ཟེར་ནོ། དེ་སྲིད་ནི་མ་རེད་ཟེར་ནོ། ཨོ། དཔེ་མི་སྲིད་པ་གཉིས་ཀ་དེ་སྦྱར་སོང་། དེ་འདྲ་དོན་ཆི་རེད་ཟེར་ན། ད་གུང་ཁྲན་ཏང་གི་མ་སྨད་སྲིད་ཇུས་རེད་ཟེར། གུང་ཁྲན་ཏང་གི་སྲིད་ཇུས་ཀྱི་ནང་ནས་ཡང་དག་པའི་སྲིད་ཇུས། མ་སྨད་པ་ཟེར་ན་ཡང་དག་པ་རེད། ཡང་དག་པའི་སྲིད་ཇུས་ཀྱི་ནང་ནས་ཕན་བདེའི་བྱ་བར་འཁྲུལ་བ་ཅང་སྲིད་དམ། ད་འགྲོ་བ་མང་ཚོགས་ལ་ད་གི་ཕན་པ་དང་བདེ་བའི་བྱ་བ་གང་ཟིག་ཡོད་ན་དེ་ནང་ནས་འཆུག་འགྱོ་ཟིག་དེ་གི་ཟིག་ཡོད་ནི་ཅང་སྲིད་དམ་ཟེར་གི། ཡོད་དཔེ་ནི་ཟེར་ནོ། ཡོད་དཔེ་ནི་ཟེར་ནོ། ཨོ་ཡ། དོན་དེ་རེད། དེ་དང་ན་ད་གི་སྲིད་པ་མིན་པ་ཟེར་ནོ། ད་ཅི་གོང་གི་ད་ཆུ་གི་ནང་ནས་གི་མྱེ་གི་ཆར་གི་འབབ་རྒྱུ་མེད་ནོ་ར། ནགས་ཐོག་ནས་གི་དྲོད་ཟིག་ཡ་ར་འཕྲོ་རྒྱུ་མེད་ནོ། དེ་ག་ད་སྲིད་པ་མིན་པའི་དཔེ་རེད། ཡ་དེ་འདྲ་ལ་ཞེས་པ་ནི་རྫ་ཆུ་སིལ་མ་ལྷུང་ལྷུང་གི་འབབ་པའི་རྒྱུན་ལས་རེད། ཡ་དེ་ར་གི་རྫ་ཆུ་སིལ་མ་ལྷུང་ལྷུང་ནི་ཉམ་ཐག་ནི་ར་རེད། ཨང་ཡ་དཔེ་ལེན་རྒྱུ་ན། རྒྱ་གི་ཐའེ་ཙི་ཧྲན་ཟེར་ནི་ར། འོ་དེ་ཨ་མྱེས་གཉན་ཆེན་ཟེར་ནི་ར། གཉན་ཆེན་གི་རྫ་གསིང་ཡིན་རྒྱུ་ད་རྫ་ནས་ཆུ་བ་ནོ་དེ་ད་གཞན་ཟིག་ཞིག་ནི་མ་ར་རེད། ཁ་དྭངས་མོ་ཡིན་ནོ། བསིལ་མོ་ཡིན་ནོ། ཡ་དེ་ཅང་གི་རྫ་ཆུ་ཟེར་དོན་དེ་ཡིན། རྫ་ཆུ་སིལ་མ་ལྷུང་ལྷུང་གི་འབབ་པའི། ཡ་དེ་ཅང་ཆུ་མ་ར་བཞུར་ཡོང་རིས་ཐག་ཚོ་གི་ཁོའི་ཉམས་གི་སྟེང་གི་བཤད་ནི། དེའི་རྒྱུ་ནི་མེ་སྟག་འཕྲོ་མི་སྲིད་པ་དང་། དེའི་ནང་ནས་མེ་སྟག་ཟིག་ཆི་གི་འཕྲོ་གི། ཨ་ཡ་ད་ཅིག་མེ་ཆར་ཟེར་ནོ་དེ། མེ་སྟག་ལ་རྒྱལ་ར་ཡ་མྱེ་སྟག་ཟིག་གི་འཕྲོ་ཚུགས་ལ། དེ་ཚོ་མནན་ན་མནན་མི་ཤིང་། བཏེག་ན་འཕར་ཡིན། སྤང་ཐང་རེད། ཡ་རྐང་བའི་སོང་ནས་ད་གི། ད་ང་གན་ཚོ་སོང་མྱོང་བ་མོ། དེ་མཛོ་གི་སྟོད་ཚོ་སོང་མྱོང་བ་མོ། དེ་ཚོ་ད་གི་ནགས་དེ་གི་རྒྱ་ཆེ་ནི་དེ་སོང་ནས་རྟ་ཞོན་ནས་སོང་ཚུལ་གི་ཐག་རིང་ནས་གི་ནེམ་ནེམ་ནེམ་ཡིན་དུ་ཧུ་ཐག་རིང་གི་ནས་འགུག་འགུག་ནང་ཤེས་མོ། ཅི་མ་ད་མནན་ན་མནན་ཤིང་ཟེར་ནས་རྐང་བའི་མ་ར་མནན་ན་མནན་ཟེར་ཡོད་མ་ར། ནང་འཛུལ་ཡོད་ཀྱོ། བཏེག་ན་འཕར་བ་ཟིག་ཡར་ཕྱིར་བཏེག་ནོ་ཨ་ཡོད། ད་ད་སོ་བྱ་ཐང་ཚན་ཧང་རེད་ཟེར་རོ། ཚན་ཧང་གི་ལེ་མོ་ཡིན་ཕྱིར་འཕར་ཡོང་ནི། ཡ་ས་ཆ་དེ་ནས་ཡང་འཁྱོག་ཟེར་གི་མོ་འཁྱོག་མནན་ན་མནན་ཞིང་བཏེག་ན་འཕར་བའི་སྤང་ཐང་རེད། ད་སྤང་ཐང་དེ་མོ་གི་ནང་ན་ཚ་ལུག་གི་གང་ནས་ཅི་ཡོད་ཀྱི། ད་སྲིད་ནི་མ་རེད་དེ། སྲིད་ནི་མ་རེད་ད། ཡོད་དཔེ་ནི་མ་རེད་ཟེར་ནོ། ད་ཡིན་རྒྱུ་ད་ཆ་ཡི་ཆ་ཅི་ན་དེ་ཅུང་ཟ་ཁ་ཟིག་རེད། འབྱུང་མི་སྲིད་པ་བཞིན་དུ་རེད། ད་དཔེ་དེ་གཉིས་པོ་སྦྱར་བཞག་སོང་། དོན་གི་སྟེང་ང་སོང་ན། གུང་ཁྲན་ཏང་གི་ཡང་དག་པའི་སྲིད་ཇུས་རེད། གུང་ཁྲན་ཏང་གི་སྲིད་ཇུས་ཀྱི་ནང་ནས་ར་གི། ཡང་དག་པའི་སྲིད་ཇུས་ཡིན་དང་རེད། ད་སོ་ད་ཆི་རེད་ཟེར་ན་བྱ་བ་གང་ཞིག་བསྒྲུབ་ན་ཡང་བྱ་བ་གང་དང་གང་ཞིག་བསྒྲུབ་ན་ར་ད་ནོར་འཁྲུལ་ཞིག་འབྱུང་སྲིད་ནི་མ་རེད་ཟེར་ན། ད་དཔེ་གོང་མོ་གཉིས་ཀྱིས་ད་གི་དོན་འདི་ལ་གསལ་བར་བྱས་ནས་ད་གོ་ཞིག་འབྱུང་མི་སྲིད་དོ། ཞེས་འབྱུང་མི་སྲིད་པའི་དཔེ་དོན་དང་སྦྱར་བས་ན་འབྱུང་མི་སྲིད་པ་གི་དཔེ་ཟེར་ནོ་གི་འཕྲོ་གི་ས་དེ་ན་ཡོད་ཟིན་པ་ཤེས་པ་རེད་ལ། ཨོ་དཔེ་ད་ཅི་ས་གཏོང་རྒྱུ་ཡིན་གྱི་དཔེ་སྒོ་ནས་ཟེར་ཁ་འདྲ་མ་ད་དེ་མོ་ཡོད་རྒྱུ་ན་ད་འགྲིག་ནི། དོན་དང་སྦྱར་བས་ན་ད་དོན་ན་སྦྱར་བའི་ཅི་ས་བཏང་ནི། ཡང་ཁི་མྱིང་ང་སྲིད་པ་མིན་པའི་དཔེ་ཞེས་བྱའོ། སྲིད་མིན་གྱི་དཔེ་ཟེར་ནས་ད་མྱིང་ང་དེ་འདོགས་གོ། སྲིད་མིན་གྱི་དཔེ། ད་26་པ། 26་པ་མང་བའི་དཔེ། མང་བའི་དཔེ་ནི་དོན་ཆི་རེད་ཟེར་ན། དཔེ་ཅན་གཅིག་ལ་དཔེ་ཆ་ཙིག་གི། དཔེ་མང་བ་ཟིག་གི་མཚོན་དགོས་ནི་དེ་མོ་ཟིག་ད་མང་བའི་དཔེ་ཟེར། མང་བ་ནི་གསུམ་ཡན་ཆད་ད་མང་བ་གི་དོན་མཚོན་ནི། ཡ། གཅིག་ལ་ལས་ར་མང་ཟིག་ཐོན་ནི་མ་རེད། གཉིས་ར་མང་གི་མྱིང་ཐོན་ནི་མ་རེད། གསུམ་ཡིན་དང་རེད་ལྷ་སོ་ད་མང་གི་མྱིང་ཐོན་ནི་རེད། དེ་དེ་སྒྲ་གི་ནང་དུ་ན་གཅིག་ཚིག་གཉིས་ཚིག་མང་ཚིག་ཟེར་ནི་རེད་མོ། དེ་ཅུང་གི་མང་ཚིག་རེད་ལྷ་སོ་གསུམ་ཅན་ཡིན་ཐོན་རེད་ད་མང་ཚིག་ཡིན་ནི་རེད། ད་གསུམ་གི་ཡན་ཆད་བཞི་ལྔ་ད་ཅི་བྱེད་དེ་མང་བ་ཡིན་པ་ཞིག་རེད། གསུམ་ཡིན་ད་མང་བ་གི་མྱིང་ཐོན་ནི་རེད། འོ་ད་དཔེ་དེ་མོ་གི་མ་མཐའ་གསུམ་ཡོད་ནི་དེ་མོ་གི་དཔེ་དེ་གཅིག་གི་མང་ན་ར་ཆོག་གི། ད་དཔེ་ཅན་གཅིག་ལ་མཚོན་པར་བྱེད་དང་ད་སོ་ད་མང་བའི་དཔེ་རེད། མང་ཉུང་གི་མང་རེད་ཀ། དེའི་དཔེར་བརྗོད་ལ་ཆི་ཡོད་གི་ཟེར་ན། དཔའ་རྒན་མང་བའི་གུར་དང་མངའ་རིས་ནི། མྱ་ངན་མེད་སོགས་འཁོར་ལོས་སྒྱུར་རྒྱལ་གྱི། ཕུན་ཚོགས་མངའ་ཐང་དར་ལ་གྲགས་པ་འཛིན། བཀྲ་ཤིས་ཀྱི་རིགས་གསེར་བའི་དགེ་མཚན་སྐྱིད་ཟེར། ཡ། དེའི་ནང་ནས་དཔེ་གཙོ་བོ་གི་ཟེར་ན་དཔེ་གསུམ་ཡོད་གི། དཔེ་གཅིག་གང་རེད་ཟེར་ན། མང་བའི་གུར་རྒྱལ་པོ་གཅིག་རེད། དེ་འཕྲོ་རྒྱལ་པོ་མངའ་རིས་ནི་གཅིག་རེད། གཉིས་རེད། དེ་འཕྲོ་རྒྱལ་པོ་མྱ་ངན་མེད་དེ་རྒྱལ་པོ་ཟིག་གསུམ་བྱའོ། འོ་ཡི་བྱོན་པའི་རྒྱལ་པོ་ཟིག་གསུམ། དཔེ་བླངས་ནས། ཡ་དེའི་ལྷ་སོ་ཆི་རེད་ཟེར་ན་ད་ཧ་ཅང་གི་རྫོགས་ལྡན་གྱི་དུས་ཡིན་ནོ་སྐྱོང་གི། ད་བདེ་སྐྱིད་ཧ་ཅང་གི་ལྡན་ནི་དེ་མོ་ཡིན། ཡ་དེ་རྒྱལ་པོ་དེ་རིགས་ཀྱི་སྐུ་རིང་དེ་ཕུན་ཚོགས་མངའ་ཐང་དར་ལ་གྲགས་པ་འཛིན། ད་ཕུན་སུམ་ཚོགས་པའི་མངའ་ཐང་། ཆབ་སྲིད་ཀྱི་དབང་ཐང་དར་དུས་ལྷ་སོ་འབངས་མང་ཚོགས་ཐམས་ཅད་ལ་གི་བདེ་སྐྱིད་ལྡན་གྱི་ཡིན། དར་ལ་གྲགས་པ་འཛིན། དར་ལ་གྲགས་པ་ཟེར་ནོ་དེ་འཕེལ་བའི་དོན་ནི་རྒྱས་པའི་དོན་རེད། ཡ་ཁོས་དེ་བཞིན་དུ་ད་ལྟའི་དུས་རབས་གསར་བའི་དགེ་མཚན་ཅན་ཟེར། ད་ད་ལྟ་གི་དུས་རབས་སྤྱི་ཚོགས་རིང་ལུགས་ཀྱི་དུས་རབས་ཟེར་ན་འདྲ་གི། གུང་ཁྲན་རིང་ལུགས་ཀྱི་རང་དུས་རབས་ཟེར་ན་འདྲ་གི། ད་དུས་རབས་གསར་བ་རེད་མོ། དུས་རབས་གསར་བ་ལ་དེ་མོ་ངོས་འཛིན་དགོས། དེ་ལྟ་སྟེ། དོན་རེད། དཔེ་ཅན་རེད། ཡ་དེའི་འགྲེལ་གི་སོང་ན་མང་བའི་གུར་བ་ཟེར་ཞིང་དཔོན་ཟིག་རེད། ཡ་གྲོང་རྒྱ་གི་བདག་པོ་དེ་མོ་ཟིག་ད་བའི་སེང་གི་འདམ་མི་ཟིག་དང་ད་ཁ་ཞིང་དཔོན་ཟིག་བྱོན་ནི་ཟིག་རིམ་གྱིས་རིམ་གྱིས་ད་འཁོར་ལོས་སྒྱུར་བའི་རྒྱལ་པོ་གི་ལོག་སོང་ནི་དེ་མོ། དེའི་སུམ་ཚའི་བུ་ཟེར་དེ་ད་གི་མཚོ་ཡང་ཚ་སུམ་ཚ་ཟེར་ག་རེད། སུམ་ཚ་ཟེར་ནོ་དེ་མཚོ་གི་བུ་གི་མྱིང་ང་ད་སུམ་ཚ་ཟེར། དེ་ཡང་འཁོར་ལོས་སྒྱུར་བའི་རྒྱལ་པོ་མངའ་རིས་ནི། མངའ་རིས་ནི། ཡ་དེ་གི་ལོ་རྒྱུས་གཞན་ནས་ཤེས་གི་ཞིག་འདི་ནས་བཤད་རྒྱུ་མང་ཡོད་དེ། ད་ཡིན་ལོ་2700་ཀྱི་དུས་སུ་བྱོན་པའི། ཡ་ད་ད་ལྟ་གི་ལོ་འདི་ནས་བུད་དེ་ཕྱིར་འཁོར་ཡས་ཡར་ར་བྱས་ན་ལོ་2700་རེད་ནས། ཡ་འདི་ལོ་རྒྱུས་མ་ཟོར་ཀ་ལོ་ཚིགས་གི་སོང་ན་ཅིག་ཐོ་མི་ཐུག་ས་རེ་ཡོད་ནི། 2700་འགོར་ར་རེད། 2700་མ་འགོར་ཟེར་ནས། 2500་ཙམ་ཟིག་མ་སོང་འགོར་མེད་ཟེར་ནས་དེ་མོ་བཤད་དུས། གཉིས་དུ་ཡོད་གི་ཡོད། ད་འདི་རིགས་ཐ་ཚོ་2700་ཅན་པོ་རང་ཟིག་ལ་ངས་བྲིས་ཡོད། ཡ་དེ་ད་ཚོ་རྒྱལ་པོ་མྱ་ངན་མེད་ཟེར་ནས་བྱོན་ནི་ཞིག་ཡ། ལེགས་སྦྱར་སྐད་ཀྱི་རྒྱལ་པོ་ཨ་ཤོ་ཀ་ཟེར། ཨ་ཤོ་ཀ་ཟེར། བོད་སྐད་ལ་ཚུར་བསྒྱུར་ན་རྒྱལ་པོ་མྱ་ངན་མེད་ཟེར། ཡ་དེ་སོགས་ཀྱི་སྐུ་རིང་ལ་ཟེར། ད་རྒྱལ་པོ་དེ་གསུམ་དཔེ་བླངས་བཞག་དང་དེ་གསུམ་པོ་གི་སྐུ་རིང་ལ་ད་ཆི་རེད་ཟེར་ན། འཇིག་རྟེན་གྱི་ཁམས་ཀུན་ཏུ་ནད་ཡམས་འཁྲུག་རྩོད་མུ་གེ་སོགས་ཀྱི་མིང་ཙམ་ཡང་མེད་པར། འཇིག་རྟེན་གྱི་ཁམས་ཐམས་ཅད་བདེ་སྐྱིད་ལ་བཀོད་སོང་ནོ་རྐྱེན་གིས་ད་ན་ཚ་ར་མེད་ནི། འཁྲུག་པ་ར་མེད་ནི། གཅིག་གཅིག་མི་འགྲིག་གི་དེང་སང་གི་ལམ་ལུགས་ས་རྩོད་ཆུ་རྩོད་ཡི་གོ་ནི་འདྲ་འདི་འདི་མོ་མྱིང་ངན་པ་ར་མེད་ནི། མུ་གེ་ར་མེད་ནི། ད་དེ་མོ་གི་དུས་རབས་ཕུན་སུམ་ཚོགས་པ་ཟིག་ཡིན། སྐྱེ་འགྲོ་ཐམས་ཅད་བདེ་སྐྱིད་ཚད་མེད་པའི་དགའ་སྟོན་ལ་རོལ་བའི་རེད། ད་སྐྱེ་འགྲོ་ཐམས་ཅད་པོ་བདེ་སྐྱིད་ལ་རོལ་བའི་དེ་གི་དུས་འདའ་བ་ཞིག་གོ་རེད། ད་དེ་ཚེ་གང་བོ་གི་དེ་གི་སྐྱིད་རྒྱལ་བའི་ལྡན་ནི་དེ་མོ་གི་དུས་རབས་ཕུན་སུམ་ཚོགས་པ་ཟིག་རེད་ཟེར་ནས། ཞེས་ལོ་རྒྱུས་སྨྲ་བ་རྣམས་ཀྱི་ངག་ཏུ་རེད། ད་ལོ་རྒྱུས་སྨྲ་མཁན། ལོ་རྒྱུས་སྨྲ་མཁན་འདི་ན་ཁ་ལས་ར་ཁོང་བསྟན་སྲིད་ཁོང་ཟིག་ཡོད་ནི། ད་ལོ་རྒྱུས་དེབ་ཐེར་དཔེ་ཆ་རིགས་ཀྱི་ནང་ན་དངོས་གནས་རེད། ད་ཚེ་རིང་མ་ཉམས་པར་ཡོད་ནི། དེ་ཡོད་ནོ་ཆི་རེད་ན་ཡང་ཉི་ལྟར་འཚེར་ཞིང་ཟླ་ལྟར་གསལ་བ་ཞིག་ཡིན་ལ། ཡ་ཉི་མ་གི་དཔེ་ལེན་གྱི་ཉི་མ་གི་འོད་འཚེར་གི་ཟེར་ན་ཉི་མ་གི་འོད་འབར་གོ་ནོ་ཐོག་ནས། ཟླ་བ་གི་དཔེ་ལེན་གྱི་ན་གི་ཟླ་བ་ཉ་གང་བ་ཟེར་ན་འོད་གསལ་བ་ཟིག་རེད་ཟེར་ནོ། དེ་དཔེ་བླངས་ནས་ད་ཉི་ལྟར་འཚེར་ཞིང་ཟླ་ལྟར་གསལ་བ་ཞིག་ཡིན་ལ། དེ་ལྟར་གྱི་སྐབས་ཐོག་ཏུ་ནི་ལོ་རྒྱུས་སྨྲ་བ་གི་ཁ་ནང་ན་དེ་མོ་རེད་ཟེར་ནས་དེ་བཤད་ནས། དུས་དེ་དང་མཚུངས་པར་ད་ལྟའི་དུས་རབས་གསར་བའི་སྐབས་འདིར་དུས། སྔོན་ཆད་ཀྱི་དུས་དེ་དང་མཚུངས་པར་ད་ལྟ་གི་དུས་རབས་གསར་བ་འདི་ནས་ར། དགའ་སྤྲོའི་ཚད་མེད་པའི་དགེ་མཚན་གྱིས་ད་དགའ་སྤྲོའི་ཚད་མེད་པ་གི་སེམས་ཀྱི་སྣང་བ་སྐྱིད་དོ་ཞེས་དཔེ་གཅིག་གིས་ཀྱང་དོན་གསལ་བར་རྟོགས་ནུས་མོད། དེ་ཕྱིར་དཔེ་རེ་འདི་ལ་ཡོ་མང་བའི་ཁུར་ཡོ་ཁུར་མོ་བླངས་ན་ར་ཆོག་ནི་འདྲ་ར། དེ་གཅིག་གི་ར་དོ་གི་ཇེ་མང་བཏང་ཡི་དཔེ་བླངས་ན་དཔེ་རྒྱན་དུ་གི་ཁྱད་པར་དུ་འཕགས་པ་ཡིན་ནོ་ཇེ་ཚ་བ་ཆོག་པ་དེ་ཀྱང་གི་དཔེ་མང་ཆེར་ཡོང་བའི་སྒོ་ནས་ཡིན་ཟེར། ད་ལྟའི་དུས་རབས་གསར་བའི་ལས་ཀྱི་ཆེས་ཁྱད་པར་དུ་འཕགས་པ་གསལ་བར་བྱེད་པས་ན་དེ་སྐད་བརྗོད་དོ། ད་དེ་ཡང་མང་བའི་དཔེ་ཟེར། ད་དེ་མཚམས་ན་འདིར་བྱ་གཞུང་ལ་ནོ་དུ་ད་འདོན་མི་དགོས་གི་དེ་རང་རང་གི་སོང་དུས་ར་མི་ཤེས་རྒྱུ་ཡོད་ནི་མ་རེད་བ་དེ། ད་ཡང་མང་བའི་བསྐུར་བ་ཟིག་ཟེར་གི་ང་ལས་ནི་ཟིག་ཟེར་གི་ནོ་ད་དེ་ཁག་བཞག་ཁྱེད་རང་བས་དེ་ལོ་རྒྱུས་ཟིག་དེ་གི་བྲིས་ན་འདོད་དང་བ་དེ་ལོ་རྒྱུས་ཟིག་བྲིས་ཐང་དེ་རེད་དེ་རང་རང་གི་སོང་དུས་ར་ཆོག་གི།